ལྷན་རྒྱས་སྐུ་ཁམས་བཟང་། ང་རིག་ལྡན་སྒྲོལ་མ་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་ཀྱི་ལས་རིམ་ནང་གསར་འགྱུར་གཙོ་བོ་ཁག་ཅིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་རང་ལུས་མེར་སྲེག་ལ་ནུས་པ་དེ་ཙམ་ཐོན་གྱི་མེད་པའི་སྐོར་ཨོ་སི་ཀྲེ་ལི་ཡ་ནང་བཀའ་གནང་འདུག་ཁམས་རྟའུ་རྫོང་ཐོག་ཏུ་བཙུན་མ་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་གནང་བཞག་ཡང་ཁམས་རྟའུ་ཉ་མཚོ་དགོན་དུ་མདོ་ཁམས་འཇང་དགུན་ཆོས་ཆེན་མོ་སྐབས་ལྔ་པ་དེ་ཚོགས་གནང་གི་ཡོད་པ་སོགས་བདུན་ཕྲག་འདིའི་བོད་གནས་ཁག་ཅིག་རིམ་བཞིན་སྤྱན་འབུལ་ཞུ་ཡས་ཡོད། བདུན་ཕྲག་འདིའི་འགོ་སྟོད་ཕྱི་ཚེས་9་ཉིན་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནིའུ་ཛི་ལན་ནང་ཆིབས་བསྒྱུར་བསྐྱངས་གནང་མཛད་དེ། ཕྱི་ཚེས་10་ཉིན་ཡུལ་དེའི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་སྐབས། མེ་མདའི་ཁ་ནས་འཆམ་མཐུན་སྤྱི་ཚོགས་བསྐྲུན་ཐབས་མེད་པ་དང་། ད་ལྟ་རྒྱ་ནག་གུང་ཁྲན་གཞུང་གི་མི་ཐོག་ལྔ་པ་ཞི་ཅིན་ཕིང་གིས་དབང་འཛིན་སྐབས། རྒྱ་ནག་མི་དམངས་དུང་ཕྱུར་13་ལ་འཆམ་མཐུན་སྤྱི་ཚོགས་བསྐྲུན་རྒྱུ་གལ་ཆེ་ཡིན་པ་སོགས་དང་། ༸གོང་ས་མཆོག་གིས་བོད་རང་བཙན་རྩོད་ལེན་གནང་གི་མེད་པ་བསྐྱར་ནན་གསུངས་འདུག་ཕྱི་ཚེས་11་ཉིན་ཡུལ་དེའི་ཌུ་ནེ་ཌེན་གྲོང་ཁྱེར་གྱི་ནང་ས་གནས་ཀྱི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་40་ལྷག་དང་མཇལ་འཕྲད་གནང་བ་དང་། ཉིན་རྒྱབ་མི་མང་2000་ལྷག་ལ་ཆོས་ལུགས་ཀྱི་རྒྱ་ལས་བརྒལ་བའི་འཇིག་རྟེན་ཀུན་ལ་སྨན་པའི་བཟང་སྤྱོད་ཅེས་པའི་བརྗོད་གཞིའི་ཐོག་གསུང་བཤད་དང་། ཡང་ཕྱི་ཚེས་12་ཉིན་ཨོག་ལན་གྲོང་ཁྱེར་གྱི་ནང་བདེ་སྐྱིད་ཀྱི་ལམ་བུ་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་སྩལ་གནང་བ་དང་སྦྲགས། གྲོང་ཁྱེར་ཨོག་ལན་དེ་བཞིན་ཞི་བདེའི་གྲོང་ཁྱེར་བཟོས་གནང་རྒྱུའི་བསྒྲགས་གཏམ་གྱི་ཐོག་༸གོང་ས་མཆོག་གིས་མཚན་རྟགས་བཀོད་གནང་མཛད་འདུག་ཕྱི་ཚེས་13་ཉིན་གོང་ས་མཆོག་ཨོ་སི་ཀྲེ་ལི་ཡ་ནང་ཞབས་སོར་འཁོད་དེ་ཁུལ་དེའི་ནང་མཛད་འཕྲིན་ཁག་སྐྱོང་གནང་མཛད་བཞིན་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲེ་ལི་ཡ་ནང་གི་ཉིན་དང་པོའི་མཛད་འཆར་སྐོར་ང་ཚོའི་གསར་འགོད་པ་ནོར་བུ་དགྲ་འདུལ་ལགས་ཀྱིས་གྲོང་ཁྱེར་སིད་ནི་ནས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཚེས་13་སྟེ་རེས་གཟའ་ཕུར་བུའི་ཞོགས་པ་ཆུ་ཚོད་8་དང་ཕྱེད་ཀ་ཙམ་ལ་ནིའུ་ཛི་ལན་ནས་ཁ་ལོ་བརྒྱུད་དེ་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་རྒྱལ་སྤྱིའི་གནམ་ཐང་དུ་ཕེབས་འབྱོར་གྱི་སྐབས། ཨོ་སི་ཀྲོ་ལི་ཡ་ནང་ཡོད་པའི་བོད་བརྒྱུད་ནང་བསྟན་ཆོས་ཚོགས་ཁག་གི་བླ་སྤྲུལ་དགེ་བཤེས་རྣམ་པ་དང་ས་གནས་མི་མང་བཅས་བོད་མི་བརྒྱ་ཕྲག་ཁ་ཤས་ཀྱིས་ལག་ཏུ་བོད་ཀྱི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་གྲོ་སོག་ཕྱེ་མར་དང་ཁ་དར་བཀྲ་ཤིས་རྟགས་བརྒྱད་སོགས་བཟོས་ཏེ་ཕེབས་བསུ་རྒྱ་ཆེ་ཞུས་ཡོད་པ་དང་། གོང་ས་མཆོག་གནམ་ཐང་ནས་ཁ་ཐུག་ཏུ་སིད་ནི་གཙུག་ལག་སློབ་གྲྭ་ཆེན་པོའི་ནང་ཚན་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྡེ་ཚན་གྱིས་ཇི་ལྟར་གདན་ཞུ་ཕུལ་བ་ལྟར། སིད་ནི་གཙུག་ལག་སློབ་གྲྭ་ཆེན་པོའི་ནང་དུ་ཕེབས་ཁར་སློབ་མ་ཚོས་དགའ་བསུ་ཆེན་པོ་ཞུས་སོང་། ད་རེས་གོང་ས་མཆོག་གིས་བཀའ་སློབ་གནང་སའི་ཚོགས་ཁང་འདིའི་ནང་སློབ་མ་700་ཙམ་མཉམ་ཞུགས་གནང་ཡོད་པས་མ་ཚད། གོང་ས་མཆོག་གིས་ད་ལྟ་གི་དུས་རབས་འདི་ཞི་བདེ་གི་དུས་རབས་ཤིག་བསྐྲུན་ཡག་ལ་གཞོན་སྐྱེས་ཚོ་ལ་འགན་ཆེན་པོ་ཡོད་པའི་སྐོར་བཀའ་སློབ་གནང་དོན་ལ། ང་ཚོ་ནི་དུས་རབས་20་པའི་མི་རབས་ཤིག་ཡིན་དུས་ང་ཚོའི་མི་རབས་རྫོགས་ཚར་བ་རེད། ཁྱེད་ཚོ་གཞོན་སྐྱེས་ཚོ་ནི་དུས་རབས་21་པའི་མི་རབས་ཤིག་ཡིན་དུས། ཁྱེད་ཚོའི་དུས་རབས་འདི་ཞི་བདེ་དང་འཚེ་བ་མེད་པའི་དུས་རབས་ཤིག་བསྐྲུན་རྒྱུ་ལ་ཁྱེད་ཚོ་ལ་འགན་ཆེན་པོ་ཡོད་པའི་སྐོར་དང་། ཤེས་ཡོན་དེ་གལ་ཆེན་པོ་ཡིན་ཀྱང་གཙོ་བོ་ཆེ་ཤོས་དེ་ནང་སེམས་ཀྱི་བརྩེ་སེམས་དང་མི་གཞན་གྱི་དཀའ་ངལ་ཐོག་བསམ་ཤེས་བཟོ་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་དང་། ལྷག་པར་དུ་9་11་གི་དུས་ཆེན་དེའི་སྐབས་དྲག་ཤོས་པ་དེ་ཚོ་ལ་ཤེས་ཡོན་དང་རིག་རྩལ་རྣོན་པོ་ཡོད་ཀྱང་ནང་སེམས་ཀྱི་བརྩེ་སེམས་ཀྱིས་མ་འདང་བའི་རྐྱེན་གྱིས་དེ་འདྲ་བའི་གནས་ཚུལ་དེ་འདྲ་བྱུང་བ་རེད། དེ་ཡིན་དུས་ཤེས་ཡོན་དང་མཉམ་དུ་འགྲོ་བ་མི་ཡི་གཟུགས་གཞི་དང་བརྩེ་སེམས་ལ་བརྟེན་ནས་འཚེ་བ་མེད་པའི་ཞི་བདེ་ཅན་གྱི་དུས་རབས་ཤིག་བསྐྲུན་ཐུབ་རྒྱུ་དེ་ཁྱེད་ཚོ་ལ་འགན་ཆེན་པོ་ཡིན་པའི་བཀའ་སློབ་གནང་ཚར་བའི་རྗེས་སུ་སློབ་མ་ཚོ་ལ་དྲི་བ་དྲིས་ལན་གྱི་གོ་སྐབས་ཡང་གནང་སོང་། དེ་ནས་གོང་ས་མཆོག་མགྲོན་ཁང་དུ་ཕེབས་སྐབས་ཡང་ས་གནས་མི་མང་ཚོ་ཡིས་ཕེབས་བསུ་གྲ་སྒྲིག་རྒྱ་ཆེ་ཞུས་ཡོད་པས་མ་ཚད། མགྲོན་ཁང་ཐོག་བརྩེགས་གཉིས་པའི་ཐོག་ཏུ་གོང་ས་མཆོག་ནས་ཨོ་སི་ཀྲོ་ལི་ཡའི་རྩེད་མོ་བ་གྲགས་ཅན་ཁག་ཅིག་དང་གནད་ཡོད་མི་སྣ་གསར་འགོད་པ་ཚོ་དང་མཇལ་འཕྲད་དང་བཅས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་ཐོག་གསར་འགོད་པ་ཞིག་གིས་བོད་ནང་རང་ལུས་མེར་སྲེག་བཏང་བའི་སྐོར་ལ་གོང་ས་མཆོག་ལ་དགོངས་ཚུལ་ཅི་འདྲ་ཡོད་མེད་སྐོར་བཀའ་འདྲི་ཞུས་ཁར་གོང་ས་མཆོག་གིས་བཀའ་ལན་གནང་དོན་ལ། གོང་ས་མཆོག་ནས་གནས་ཚུལ་དེ་ཐོག་མར་ཞུས་སྐབས་ནས་ང་རང་ཧ་ཅང་བློ་ཕམ་ཆེན་པོ་ཞུས་རེད་དེ། མི་དེ་ཚོ་ར་བཟི་དང་བཟའ་ཚང་གི་དཀའ་ངལ་གྱི་རྐྱེན་པས་རང་ལུས་མེར་སྲེག་གཏོང་བ་ཞིག་མ་རེད། ཡིན་ན་ཡང་གནད་དོན་འགའ་རེ་ཡི་རྐྱེན་པས་ཁོ་ཚོས་རང་སྲོག་གཏོང་བ་དེ་གལ་སྲིད་མི་གཞན་ལ་འཚེ་བ་བྱས་པ་ཡིན་ན་ཧ་ཅང་ལས་སླ་པོ་ཡིན་ཀྱང་མི་གཞན་ལ་འཚེ་བ་མ་བྱས་ཏེ་རང་སྲོག་བློས་གཏོང་བ་དེ་ཡང་འཚེ་བ་མེད་པའི་བྱ་བྱེད་ཅིག་ཡིན་པ་དང་། གནས་ཚུལ་དེ་ཚོ་འབྱུང་རྐྱེན་གཙོ་བོ་ཅི་འདྲ་ཡིན་མིན་རྒྱ་ནག་གཞུང་གིས་བརྟག་དཔྱད་བཟོ་རྒྱུ་དེ་གལ་ཆེན་པོ་ཡིན་ཀྱང་ང་གཙོ་བོ་བྱས་ཏེ་མི་གཞན་ལ་ངན་ཁག་དཀྲི་བ་ལས་གནད་དོན་དེའི་ཐོག་ལ་བསམ་ཤེས་བཟོ་བཞིན་མེད་པའི་སྐོར་དང་། ད་དུང་གསར་འགོད་པ་ཚོས་གོང་ས་མཆོག་སྐུ་ཕྲེང་15་པ་དེ་བུད་མེད་ཀྱི་སྐྱེ་བ་བཞེས་ཕྱོགས་དང་རྒྱ་བོད་འབྲེལ་མོལ་སོགས་ཀྱི་ཐོག་བཀའ་འདྲི་ཡང་མང་པོ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བུ་དགྲ་འདུལ་གྱིས་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ནས། ད་རེས་བདུན་ཕྲག་འདིའི་ནང་སླར་ཡང་བོད་ཁུལ་སྐུ་ལུས་མེར་སྲེག་གི་ཡིད་སྐྱོའི་གནས་ཚུལ་ཅིག་བྱུང་བཞག་ཕྱི་ཚེས་11་ཉིན་གྱི་ཕྱི་དྲོ་བོད་ནང་གི་ཆུ་ཚོད་5་པའི་ཐོག་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་ཁོངས་གཏོགས་ཁམས་རྟའུ་རྫོང་ཐོག་ཏུ་བཙུན་མ་ཞིག་གིས་སྐུ་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བཞག་དེ་ཡང་རྒྱ་གར་ལྷོ་ཕྱོགས་དགའ་ལྡན་དགོན་པའི་དགེ་འདུན་པ་ཡ་མ་ཚེ་རིང་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡ་ལ། ཉ་མཚོ་དགོན་པའི་ཉེ་འདབས་སྔོན་མ་རྒྱ་མིའི་དཔེ་མཛོད་ཁང་ཞིག་དང་རྒྱ་མིའི་དཔོན་པོ་སྡོད་ས་ཝུའུ་ཀྲང་པུ་ཟེར་བ་ཞིག་ཡོད་པའི་ཉེ་འཁྲིས་བཙུན་མ་དེ་སྐུ་ལུས་མེར་སྲེག་བཏང་གནང་ཡོད་པ་དང་། ཁོང་གློ་བུར་དུ་ཁམས་དར་རྩེ་མདོའི་སྨན་ཁང་ཞིག་ཏུ་ཁྱེར་ཡོད་ན་ཡང་། སྨན་ཁང་དུ་འཁྱེར་མཁན་རྫོང་ཉེན་རྟོག་པ་དང་སྐོར་སྲུང་བ་སུ་ཡིན་ཤེས་རྟོགས་བྱུང་མེད་པ་རེད། བཙུན་མ་དེའི་མཚན་དང་དགུང་ལོ། ཡང་བཞུགས་གནས། དེ་བཞིན་སྐུ་ལུས་མེར་སྲེག་གཏོང་བའི་སྐབས་སྐད་འབོད་ག་རེ་བསྐྱོན་ཡོད་མེད་སོགས་གནས་ཚུལ་ཁ་གསལ་ཤེས་རྟོགས་བྱུང་མ་སོང་། ཕྱི་ཟླ་6་པའི་ཚེས་10་ཉིན་ཁམས་རྟའུ་ཉ་མཚོ་དགོན་ཐོས་བསམ་དར་རྒྱས་གླིང་དུ་མདོ་ཁམས་འཇང་དགུན་ཆོས་ཆེན་མོ་སྐབས་ལྔ་པ་དེ་དབུ་འཛུགས་གནང་ཡོད་པ་དང་། ཐེངས་འདིའི་འཇང་དགུན་ཆོས་ཆེན་མོར་མདོ་ཁམས་ཁུལ་གྱི་རི་བོ་དགེ་ལྡན་པའི་དགོན་སྡེ་ཁག་61་གི་དགེ་འདུན་པ་3200་ལྷག་མཉམ་ཞུགས་གནང་ཡོད་པའི་སྐོར་བོད་ནས་ང་ཚོའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བྱུང་། ཕྱི་ཚེས་11་ཉིན་སྔ་དྲོ་གསེར་རྟ་བླ་རུང་མངའ་རིས་ནང་བསྟན་སློབ་གླིང་གི་མཁན་ཆེན་ཚུལ་ཁྲིམས་བློ་གྲོས་མཆོག་དང་། ཁང་གསར་སྐྱབས་མགོན་ཐུབ་བསྟན་དགེ་ལེགས་རྣམ་རྒྱལ་མཆོག་ཡང་ཉ་མཚོ་དགོན་པའི་ཁྲི་པ་རྒན་བློ་བཟང་རྒྱ་མཚོ་མཆོག་བཅས་ཀྱིས་འཇང་དགུན་ཆོས་སུ་ཕེབས་པའི་དགེ་འདུན་པ་ཡོངས་དང་དད་ལྡན་མང་ཚོགས་ལ་གསུང་བཤད་གྲོས་གླེང་ཡང་གནང་ཡོད་པ་རེད། དེ་བཞིན་ཉིན་འདིའི་དགོང་མོ་བོད་ནང་གི་ཆུ་ཚོད་7་པ་ནས་འཇང་དགུན་ཆོས་ཆེན་མོའི་དམ་བཅའ་ཡང་ཚོགས་གནང་འདུག་དེ་མིན་གནས་ཚུལ་གྱི་ནང་ས་གནས་རྟའུ་རྫོང་སྲིད་གཞུང་གིས་དམག་ཆས་མ་གྱོན་པའི་ཉེན་རྟོག་པ་དང་གསང་ཉུལ་སོགས་རྒྱ་མི་མང་པོས་སྐོར་སྲུང་དང་ལྟ་རྟོག་ནན་པོ་བྱེད་བཞིན་ཡོད་པ་གོ་ཡ་འདུག་འཇང་དགུན་ཆོས་ཆེན་མོ་ཟླ་བ་འདིའི་ཚེས་10་ནས་ཚེས་20་བར་ཉིན་གྲངས་10་འི་རིང་ཚོགས་གནང་གི་ཡོད་པ་རེད། བོད་མདོ་སྨད་རྔ་བ་རང་སྐྱོང་ཁུལ་རྔ་བ་རྫོང་རྨེ་རུ་མའི་རུ་ཆེན་དང་པོའི་གླུ་བ་པད་མ་འཕྲིན་ལས་ལགས་དང་གླུ་བ་ཕྱག་རྡོར་ལགས་གཉིས་ལ་ལོ་2་རེའི་བཙོན་འཇུག་ཁྲིམས་ཐག་བཅད་བཞག་དེའི་སྐོར་གནས་ཚུལ་ཞིབ་ཕྲ་ང་ཚོའི་གསར་འགོད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་ཡང་ན་ནིང་ཕྱི་ལོ་2012་ལོ་གི་སྤྱི་ཟླ་7་པ་ཡས་མས་ཙམ་ལ་བོད་མདོ་སྨད་རྔ་བ་རང་སྐྱོང་ཁུལ་རྔ་བ་རྫོང་རྨེའུ་རུ་མའི་རུ་ཆེན་དང་པོ་ནས་ཡིན་ལས་གླུ་བ་པད་མ་འཕྲིན་ལས་དང་གླུ་བ་ཕྱག་རྡོར་ཟེར་ལས་གཉིས་བོད་ནང་རང་ལུས་མེར་སྲེག་གི་གནས་སྟངས་དང་དེ་བཞིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་སོགས་ལ་བསྟོད་གླུ་གི་གཞས་གཏོང་ལས་ཆེད་སྒྲིག་བྱས་ཏེ་འགྲེམས་སྤེལ་བྱས་ལས་ལ་བརྟེན་ཁོང་གཉིས་རྒྱ་ནག་གཞུང་གིས་འཇུ་བཟུང་བྱས་ཏེ་མཐར་མི་ལོ་2་རེ་གི་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་ཡོད་ལས་གནས་ཚུལ་ཤེས་རྟོགས་བྱུང་ཡོད་ལེ་རེད་ད། དེ་ཡང་དེའི་སྐོར་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་གྲྭ་ཀ་ཉག་ཚེ་རིང་ལགས་ནས་འདི་ག་ཁུངས་ལྡན་གྱི་གནས་ཚུལ་ངོ་སྤྲོད་གནང་ལས་ལ། ཁོང་ནས་གནས་ཚུལ་ངོ་སྤྲོད་གནང་དོན། བོད་མདོ་སྨད་རྔ་བ་རང་སྐྱོང་ཁུལ་རྔ་བ་རྫོང་རྨེའུ་རུ་མའི་རུ་ཆེན་དང་པོ་གི་གླུ་བ་པད་མ་འཕྲིན་ལས་དང་གླུ་བ་ཕྱག་རྡོར་གཉིས་ཀྱིས་ད་ལྟ་བོད་ནང་རང་ལུས་མེར་སྲེག་སོགས་བོད་ནང་གི་གནས་སྟངས་དང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་པཎ་ཆེན་རིན་པོ་ཆེ། ཀིརྟི་རིན་པོ་ཆེ་སོགས་ལ་དྲན་གླུ་དང་བསྟོད་གླུ། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བསྟོད་གླུ་སོགས་ཡོད་ལས་གླུ་གཞས་ཆེད་སྒྲིག་གི་སུས་མེད་རྨ་ཁའི་ཟུག་གཟེར་ཟེར་ལས་ཀྱི་འོད་སྡེར་གཅིག་ན་ནིང་ཕྱི་ལོ་2012་ཀྱི་སྤྱི་ཟླ་7་པ་ཡས་མས་ཙམ་ལ་འགྲེམས་སྤེལ་བྱས་ཡོད་ལས་དང་ཆེད་སྒྲིག་གླུ་གཞས་ཁོ་ཐག་དེ་འགྲེམས་སྤེལ་བྱས་ནས་ཉི་མ་ཁ་ཤས་ཀྱི་རྗེས་ལ་གོང་ཞུས་གཞས་གཏོང་མི་ཁོང་གཉིས་ཀ་རྨ་ཆུ་རྫོང་ཐོག་ནས་འཇུ་བཟུང་བྱས་ཏེ་ཟླ་བ་6་ལྷག་ལ་རྔ་བ་རྫོང་དུ་བཀག་ཉར་བྱས་ཡོད་ལས་དང་། དེ་རྗེས་ད་ལོ་ཕྱི་ལོ་2003་གྱི་ཕྱི་ཟླ་2་པ་ནང་ཁོང་གཉིས་ལ་རྒྱ་ནག་གཞུང་ནས་ལོ་2་རེ་གི་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་ནས་སི་ཁྲོན་མེན་ཡང་ས་གནས་བཙོན་ཁང་དུ་བསྐྱལ་ཡོད་ལུགས་ཡི་གེ་གཅིག་འབྲེལ་ཡོད་ནང་མི་ལ་སྤྲད་ཡོད་ནའང་ད་བར་ཁོང་གཉིས་ཀྱི་ནང་མི་ཐེངས་མ་གཉིས་ཙམ་ལ་ཁོང་གཉིས་ཐུག་ས་ལ་སོང་ཡོད་ནའང་མེན་ཡང་ས་གནས་ཀྱི་འབྲེལ་ཡོད་ལས་བྱེད་ཀྱིས་ནས་ཁོང་གཉིས་དེ་ན་མེད་སྐོར་བཤད་ནས་ཕ་མ་གཉིས་དང་ཐུག་འཕྲད་བྱེད་བཅུག་མེད་ལས་གཅིག་ལ་བརྟེན་ནས་ཁོང་གཉིས་ཀྱི་གནས་སྟངས་དང་ག་ན་ཡོད་མེད་གསལ་པོ་ཤེས་རྟོགས་བྱུང་མེད་ལེ་རེད་ད་ཅེས་ངོ་སྤྲོད་གནང་འདུག་གཞན་ཡང་གོང་ཞུས་ཁྲིམས་ཐག་བཅད་ལས་ཁོངས་གླུ་བ་ཕྱག་རྡོར་ལགས་ཀྱི་ཨེ་རེད་ཟེར་ལས་ཀྱི་གཞས་ཀྱི་གཞས་ཚིག་ནང་ཁ་བ་གངས་རིའི་རྒྱུད་འཛིན་ན་གཞོན་དཔའ་བོ་དཔའ་མོ་བཙན་གྱིས་དམར་གསོད་བྱས་པ་དབང་མེད་བཙན་ཤེད་ཨེ་རེད། གངས་ཅན་འགྲོ་བའི་མགོན་པོ་རྒྱལ་བ་བསྟན་འཛིན་རྒྱ་མཚོ་བཙན་གྱིས་རྟེན་འབྲེལ་བྱས་པ་ང་ཚོའི་ལས་དབང་ཨེ་རེད་ཅེས་སོགས་འཁོད་ཡོད་ལས་དང་། དེ་བཞིན་ཡང་གླུ་བ་པད་མ་འཕྲིན་ལས་ལགས་ཀྱི་སྨྲེ་སྔགས་ཟེར་ལས་ཀྱི་གཞས་ལ། གངས་རིའི་དཔའ་བོ་དཔའ་མོ་རྣམས་ཡ་ལུས་པོ་འབུད་ཤིང་བཞིན་དུ་མེ་ལ་བསྲེགས། མེ་དམར་རླུང་ངོ་ན་ན་ཡ་ཟིག་རྒྱུ་སྡུག་རྒྱུ་རུང་བཤད་ཡ་ས་ང་ཡ། དེ་ཡང་གཞས་དེ་གི་གཞས་ཚིག་ནང་རྗེ་བླ་མ་ས་ཕྱོགས་གཞན་ལ་ཕེབས། བོད་སློབ་འབངས་མ་མེད་དྭ་ཕྲུག་བཞིན། རྒྱ་ནག་པོའི་འོག་ན་སྡུག་བསྔལ་ཅི། སྡུག་ཅི་རུང་ཤེས་ས་ང་མེད་གི། བོད་གངས་རིའི་དཔའ་བོ་དཔའ་མོ་རྣམས། ལུས་བུད་ཤིང་བཞིན་དུ་མེ་ལ་བསྲེགས། མེ་དམར་པོའི་ཀློང་ན་ན་ཟུག་ཆེ། སྡུག་ཆེ་རུང་ཤེས་ས་ང་མེད་གི། ཅེས་སོགས་ཟེར་ལས་ཀྱི་གཞས་ཚིག་འཁོད་ཡོད་ལས་མ་ཚད། དེ་མིན་ཁོང་ནས་གཏོང་ལས་བོད་མི་རིགས་ཀྱི་ལ་རྒྱ་དང་ད་ལྟའི་བོད་ནང་གི་དཀའ་སྡུག་གི་གནས་སྟངས་སོགས་དང་འབྲེལ་བའི་གཞས་སྣ་ཁག་12་ཙམ་བཏང་ནས་ཆེད་སྒྲིག་བྱས་ཡོད་ལས་གཅིག་གི་གནས་ཚུལ་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མདོ་རེབ་གོང་ས་ཁུལ་དུ་ལོ་མང་རིང་དགེ་རྒན་གྱི་ཕྱག་ལས་གནང་ནས་དེང་སྐབས་ལས་འཁྱུར་ངལ་གསོ་གནང་ནས་བཞུགས་ཡོད་པའི་ནམ་མཁའ་འཇམ་ལགས་སུ་རྒྱལ་ཁབ་ཀྱི་ཕོགས་ལེན་བཞིན་པའི་ལས་བྱེད་པ་གཅིག་གིས་རྒྱལ་ཁབ་ལ་ངོ་རྒོལ་བྱེད་བཞིན་ཡོད་པའི་ཉེས་འཛུགས་བྱས་ཏེ་དྲིལ་བསྒྲགས་ཤུགས་ཆེ་བྱས་ཡོད་པ་རེད། བོད་ནས་ཁུངས་ལྡན་གནས་ཚུལ་འབྱོར་ཡ་ལ། ཕྱི་ཟླ་5་པའི་འགོ་སྟོད་ཙམ་ལ་ས་གནས་རྒྱ་ནག་མི་དམངས་ཁྲིམས་ཁང་གིས་དགེ་རྒན་ནམ་མཁའ་འཇམ་ལགས་སུ་རེབ་གོང་ཁུལ་དུ་རང་ལུས་མེར་སྲེག་སྐོར་གྱི་འདྲ་པར་ཕྱི་ཕྱོགས་སུ་བཏང་བར་ཉེས་འཛུགས་བྱས་ཏེ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་བཞག་ཁོང་བཙོན་ཁང་དུ་ཕེབས་པའི་སྐབས་ནང་མི་བུ་ཕྲུག་ཚོར་ཁ་བརྡ་གནང་སྐབས། ངས་རྐུ་མ་བརྒྱབ་པ་དང་འཕྲོག་བཅོམ་བྱས་པ་སོགས་ལ་བརྟེན་ནས་བཙོན་ཁང་དུ་འགྲོ་གི་མེད་པ། མི་རིགས་ཀྱི་ཆེད་དུ་བཙོན་དུ་ཚུད་སོང་བས་ཁྱེད་ཚོ་སེམས་ཁྲལ་མ་བྱེད་ཞེས་སེམས་གསོ་བཏང་གནང་བཞག་ནམ་མཁའ་འཇམ་ལགས་དགུང་ལོ་52་ཙམ་ཡིན་པ་དང་རེབ་གོང་ལྕང་སྐྱ་སྡེ་བ་ནས་ཡིན་ལ། 1980ནང་རྨ་ལྷོ་དགེ་ཐོན་སློབ་གྲྭ་ནས་སློབ་མཐར་ཕྱིན་པ་ནས་བཟུང་མི་ལོ་30་ཙམ་ལ་རེབ་གོང་ས་ཁུལ་གྱི་སློབ་ཆུང་ཁག་གི་དགེ་རྒན་གནང་ཡོད་པ་དང་། འདས་པའི་ལོ་ཤས་ཀྱི་སྔོན་ནས་དགེ་རྒན་ནས་ལས་འཁྱུར་ངལ་གསོ་གནང་སྟེ་རྨ་ལྷོ་ཁུལ་དུ་གནས་བཞུགས་གནང་ཡོད་པ་རེད། ད་རེས་རྒྱ་ནག་གཞུང་གིས་ནམ་མཁའ་འཇམ་ལགས་སུ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་པ་དེ་ནི་རེབ་གོང་ཁུལ་རང་ལུས་མེར་སྲེག་དང་འབྲེལ་ནས་རྒྱལ་ཁབ་ཀྱི་ལས་བྱེད་ཅིག་ལ་ཁྲིམས་ཐག་བཅད་པ་ཐོག་མ་དེ་ཆགས་ཀྱི་འདུག་བོད་ནས་འདྲ་པར་དང་བཅས་གནས་ཚུལ་འབྱོར་ཡག་ལ། རྨ་ལྷོ་ཁུལ་མི་རིགས་སློབ་འབྲིང་གི་སློབ་མ་དབང་ཕྱུག་རྡོ་རྗེ་ལགས་ལོ་སྔོན་མར་རྨ་ལྷོ་རེབ་གོང་ཁུལ་དུ་སློབ་གྲྭ་ཁག་གི་བོད་རིགས་སློབ་མ་སྟོང་ཕྲག་ཁ་ཤས་ཀྱིས་སྤེལ་བའི་བོད་དོན་ཞི་བའི་ལས་འགུལ་གྱི་རྗེས་སུ་རྒྱ་མིས་འཛིན་བཟུང་བྱས་ནས་ཡུན་རིང་བཀག་ཉར་དྲི་རྩད་བྱས་ཡོད་པ་དང་། རྗེས་སུ་ཟླ་བ་ཁ་ཤས་བཀག་ཉར་བྱས་པའི་རྗེས་ལ་ཁོང་ནི་སྐབས་དེའི་ལས་འགུལ་གྱི་མི་སྣ་གཙོ་གྲས་ཡིན་པའི་ཉེས་མིང་འོག་ས་གནས་རྒྱ་ནག་གི་ཁྲིམས་ཁང་ནས་ལོ་4འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་ཁོང་ནི་རྨ་ལྷོ་ཁུལ་རྩེ་ཁོག་རྫོང་ཉིན་ཤུག་ཤང་རོང་པོ་ཞེས་པ་ནས་ཡིན་པ་དང་། འཛིན་བཟུང་སྐབས་རྨ་ལྷོ་ཁུལ་མི་རིགས་སློབ་འབྲིང་གཉིས་པའི་སློབ་མ་ཡང་རེད་འདུག་དེ་ནི་ལོ་སྔོན་མའི་ཟླ་བ་5་པའི་ནང་ཁུལ་དེའི་སློབ་གསོ་བཅོས་བསྒྱུར་ཟེར་བའི་སྲིད་བྱུས་ཀྱི་ཐད་རེབ་གོང་རྩེ་ཁོག་རྫོང་མི་རིགས་སློབ་འབྲིང་དང་པོ་དང་། རྩེ་ཁོག་རྫོང་མི་རིགས་སློབ་འབྲིང་གཉིས་པ། རེབ་གོང་དགེ་འདུན་ཆོས་འཕེལ་སློབ་འབྲིང་། རེབ་གོང་རྫོང་མི་རིགས་སློབ་འབྲིང་། དབྱི་ཧྥུ་སློབ་འབྲིང་། དེ་བཞིན་ལག་ཤེས་ལས་རིགས་སློབ་གྲྭ་སོགས་ཀྱི་སློབ་མ་སྟོང་ཕྲག་མང་པོས་རྩེ་ཁོག་རྫོང་མི་དམངས་སྲིད་གཞུང་དང་ཉེན་རྟོག་ལས་ཁུངས། རྫོང་དྲག་ཆས་ལས་ཁུངས་སོགས་ཀྱི་མདུན་དུ་སྐད་ཡིག་རང་དབང་དང་མི་རིགས་འདྲ་མཉམ་དགོས་པའི་ཁྲོམ་སྐོར་སྐད་འབོད་ཤུགས་ཆེན་གནང་བར་བརྟེན། སྐབས་དེར་སློབ་མ་མང་པོ་འཛིན་བཟུང་དང་མི་ཉུང་བར་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། རེབ་གོང་ཁུལ་གྱི་སློབ་གྲྭ་ཆེ་ཆུང་མང་པོ་ཞིག་གི་སློབ་སྤྱི་ཁག་ཅིག་ལས་གནས་ནས་ཕྱིར་འབུད་བཏང་ཡོད་པ་རེད། བདུན་ཕྲག་འདིའི་བོད་གནས་ཁག་སྙན་སྒྲོན་ཞུས་ཚར། ང་ཚོའི་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་ད་ལྟའི་དུས་ཚོད་འདིར་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་དགོས།